谢谢10年的迎宾。 谢谢谢谢所有人 ཁོང་ཚོ། ད་དུང་ལེ་ཙི་ལེ་ཙི། ད་དུང་ལེ་ཙི་ཤུགས་རྒྱབ་རོགས་བྱ་ལེ་ཙི། ངས་མ་བ་ད་མེན་གོ། འོ་ཡ། ཡིན་ད་གི་ལེ་ཙི་འདི་བྱེད་རོགས་བྱ་ལ་ད་མི་འདུག་ག། མི་འདུག་མི་འདུག། ད་གིན་ཤུགས་རྒྱབ་ད་ཟིན་རྒྱབ་མ་རེད། ཨ་ཡ་ཡ་ཡ། རྫིག་པོ་བྱས་པ་བསམ་ན་ད་རྫིག་པོ་བྱས་སོང་མ་སོང་བ་ང་ཚོ་ཨན། དཔེ་དེ་ཚང་མ་དཔེ་ཁྱོད་ཚོ་ཕེའུ་ཚང་མ་ད་ལས་ཨ་དེ་ངས་སྤོབས་པ་ན་ལས་དེར་དེ་དཔེ་དེ་འཕྲོ་བརླག་ད་ཁྱོད་ཚོ་ཁོང་གསལ་ང་ཆོས་རིན་པོ། ཤེས་བྱ་ཁོང་ཚོ་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་ཡིན་ཞུ་ཞིང་གོ་ཤི་དེ་ནས་ལས་འགུལ་ལ་ནི་ཞུ། དོམ་དེ་རིང་ཐེངས་དེ་ཡང་དེ་རིང་རྒྱག་གི་མེད་ཡ་ཆི། དེ་ང་ཆུ་ཆུ་མེད། ང་ཚོ་དོམ་ཐེངས་འདུག་ག་ལ་ད་ཁྱང་ཐེངས་ང་ལ་འཇོ་རེད། ང་ཨ་ཅག་ང་ཆུ་ཚོད་ག་དུས་ཁུ་དུང་ཡ་ཐེངས་ཆུ་འདི་འདྲ་མ་ལབ་ད་མི། 我真的没有过。你是努比亚。 你让他真心话就起来。 啊？ 真心话就起来。 ལིག་པུ་གི་དང་ཅུ་ཞུ་ཡ་གི་ལ་པ་ག་འདྲ་ལ་པ། ཨ། 真心话就他们起来赢没的。 ཅི་ཅི་ཅི་ཅི། 谢谢谢谢。འདི་དང་ཨ་ཅག་ འདི་འདི་ལྟ་ཅིག་ས་ལ་ཉུལ་བས། ཡོད། 抖音 ང་ངས་རྒྱག་རྩིས་མེད། ང་དང 抖音 ཧྲོ་ནས་ལིག་ལ་ཡོང་འདུག་རྒྱམ་འདུག་ཚོ་རྐུབ་ས་དང་ང་ནི། རྒྱའོ་རོང་པོ། ཁར་ཁ་ཅུ་ཡིན། ངས་抖音 ཡང་ཁ་ཆེ་དྲགས་པའི་རྒྱམ་རྐུབ་པ་དེ་རུ་བསྟན་ཡོང་ར། ཐེངས་གཉིས་པ། ཐེངས་གཉིས་པ་དེ་ཤ་བུ་མོའི་རྐུབ་ལ་ལྕེབ་ལ་རྒྱབ་པས། རྒྱབ་མེད། འོ་དེ་ལྕེབ་ལ་མ་རྒྱབ་ཅེས་རྒྱུན་རིང་ལི་ཕྱིན་སོང་། ཉི་མ་ལྔ་པ་དྲུག་པ་འགྲོ་སོང་། ཁྱིམ་གཞིས་ལྕེབ་ལ་རྒྱབ་ནོ་གོ། ཨ། ཁྱིམ་གཞིས་ལྕེབ་ལ་རྒྱབ་དར་གོ། ལྕེབ་ལ་རྒྱབ་པ་ག་རོ་འདི་ཚོའི་ཕྱི་མ་ནི་མི་གཉིས་ཕན་ཚུན་འདི་རེད་གྱུར་ས་ནི་འདུ་ཤེས་རེད། མོ་རང་ཚོ་རྒྱབ་ན་ཕར་རྒྱབ་གི་རེད། ལྕེབ་ལ་རྒྱབ་ཚར་ད་འདི་སོ་དྲུག་ཡིན་པས། སོ་ཞོ་དྲུག་རེད། ཨོ་རྒྱབ་ཨོ་རྒྱབ་པ་པ་རྒྱབ། པ་པ་འཇིབ་ས་ཨོམ་དུས་ནས། རང་ནམ་དུས་སྐྱོ་འདི་རང་འཇིབ་ད་ཨོམ་དེ་ཡིན་འདུག་ཡིན་ནི་གཅིག་པ་རེད། ང་ཨོམ་འཇིབ་ཡིན་མོ། ཨོམ་དེ་ཡིན་མ་རེད་མི་ཡིན་ནི། རང་བསམ་པ་ཁྱི་དང་ཞིམ་ལ་ཅི་དེ་མེད་འགྲོ་བསམ་དེ་ཡིན་འདུག་བས། ཨ་ཀྱང་ཇི་དེ་ཙམ་པ་ད་ངེས་ཅན་སྐད་ཆ་བྱེད་ཡ་དེ་ལ་དགའ་པོ་ཡོད་ཡང་མ་རང་སང་སང་ཧོ་པ་དོན་གོ་ཡོད་པ། དགུན་ཁ་ལ་ནི་ཉེས་ཆད་འགན་དང་ལེགས་སུ་གཅིག་ཏུ་དབྱར་ཁ་ལ་ཉེས་ཆད་འགན་འདུག་བ། ཚིག་ཨ་ཝེ། ད་ལྟ་བ་རྒན་གྱི་བྱིངས་མ་ལེགས་སུ་གཅིག་བས་ད་ཨ་ཝེ་ཅོ་ཅོ་སོ་སོ་སོ་ལ་སེམས་གསོ་བཏང་ན་ཞིག་རྐུབ་ལེགས་སུ་སྐབས་དེ་ཅིག་རྒན་གྱི་ཡིན་ནི། 是不是？ ཨ་ནི་ཇོ་སར། ད་ག་ཚོད་ལས་སོ། གཙང་ཆུ་ནང་ལོ་བ་ཇི་ཉུང་པས། ཇི་ཉུང་ཡོད། སྐྱག་པ་དྲི་མ་ཁུག་མི་འདུག་ག་དེ། དེང་སང་གཙང་ཆུ་གཅིག་དང་གཙང་འདུག་བ། ཨ་ནི་སྐྱག་པ་བ་དྲི་མ་ཁུག་མི་འདུག་སྤྱི་ཚོགས་རྙིང་པ་འདུག་བ། ཡང་བསམ་པ་ང་ཚོའི་གྲོང་ཚོའི་གཙང་ཆུ་ནང་བཞིན། ཁ་མཚར་བ་ཅིག་བྱུང་འདྲ་ཡོད། སྐྱག་པ་བསགས་དེ་ཡང་འདི་འདྲ་གཙང་ཆུ་ནང་བྱེད་མེད་ང་། ང་ཚོ་སྐྱག་པ་འཁྲུངས་བསྡད་ཡོད་ས་ཁྱོར་སེ་འཁྲུངས་མི་འདུག་ཨ་ཅག་ལབ་ན། འདི་འདྲའི་སོ་གཅིན་པ་དང་འདི་ཆུ་ཧོབ་སོ་སོ་གནས་ཡ་ནོ་ཅེ་ཆུ་འཐུང་རྒྱུ་ལ་སོ་སོ་བྱེད་ལ་གང་དེ་བ་ཆུ་འཐོར་ཡོང་མི་འདུག་དེ་དང་དེ་བ་ཆེ། ཨ་ནི་གནམ་གྲུ་ག་དུས་སྐྱེས་པ་ཁ། ཇུས་གཏོགས་མེད་ཁྱུང་བ། གནམ་གྲུ་དང་གིན་རང་ཅིག་སྐྱེས་པ། ཨེ་ཁྱེར་གནམ་གྲུ་སྐྱེས་ཚར་ད་ལག་པ་ཀྲུ་ཀྲུ་ཡིན་པས། ང་རང་སོ་སོ་ཁོག་པ་ནང་བསྡད་ཡོང་འབྱོར་བ་ལུས་ནང་བསྡད་ཡོང་འབྱོར་བ་ཚང་མ། དེ་ལག་རེད། ཐུག་མ་རེད། ད་ཁོ་གཉིས། ཇི་ནོ་བི། ཇི་ནོ་བི་ཕོ་བ་ཅི་ཚང་ཕོ་བ་ཅི་མི་འདུག་བ། ཇི་ནོ་བི་ཧྥང་དང་འོ་མེ། གློག་དེ་འདྲ་བེད་སྤྱོད་བཏང་མྱོང་ཡོད་པས། ང་དང་དེ་དང་ཧྲེང་ཀུང་པོ་འདྲ་ལ་འགྱུར་མི། ལྟ་མྱོང་ཡོད། གློག་བརྙན་གཞན་པའི་ཕྲུ་གུ་ད་དེ་འདྲའི་ག་འཇོན་མེད་ཤག་འདུག་ས་འདྲ་ང་གཅིག་པོ་ཡི་བཏང་མི་ད་ཉིན་ཐོ་དེ་དུས་གམ་པ་བཏང་མི་ད། འདི་ང་གཅིག་པོ་འདི་བཏང་འདི་སྨྱོ་པོ་ར། གེམ་འཁྲབ་དགོས་པས། ཉིན་ཐོ་དེ་དུས་ཕ་ཕྱོགས་དེ་ལས་བཏང་ལབ་ཡོད་རེད། ཉི་མ། འཇུ་རེ། ཐེངས་མ་གཅིག་ལས་གཏོང་མྱོང་མེད། ནི་ཁར་ཆེན་པ་ག་འཇོག་གི་འདིར་བྱིན་ན་བསམ་གྱི་ད་བྱེད་ཚུལ། དེ་རེད་འདུག་ང་དེ་རེད་འདུག་བེར་སྐྱེལ་འདུག་ས་ད། ལག་འཁྲུལ་ཡོད་རེད། ཨ་ལས། ད་སོ་ར་ང་ཡོང་བ་སྐྱེ་ཚེ་བྱུང་རེད། ཁོ་གཉིས་ཀྱི་ཟིན་ཕར་ཚུར་འདི་བྱས་ཕར་ཚུར་མེད་ཡོད་ས། ཡོད་ས་དེ་རེད། ང་ལ་དབང་བ་ལ་ད་ཤི་ནོ་པི་དུ་ཚུ་ཡིན་གྱི་རེད་འཁྲབ་དོ་ཞིག་ཏུ་འདྲ་ངོ་ཡ་ཡིན་གམ། ག་རེ་ང་ག་རེ་ཁོ་ནི་ཁོ་ཚོ་ག་རེ་ནི། བམ་དང་བུ་ས་འདྲེ་མར་པ་ནི་ཁོ་ལ་མང་ཡོད་རི་སང་བ། ཅུང་ང་དོན་ད། ཁོ་ལ་གསང་བ་མང་ཡོད། ང་ཚོ་གྲོང་པ་ཨོ་ལེ་ཙོག་དེ་ཧྲ་ཏག་ཏག་ཙོག་འདུག་ཨ། ང་ནང་བཞིན་ད་ག་རང་ནང་བཞིན་ཕ་བྱེད་རོགས་བྱ། ཨོ་རེད། ནོ་བི་ད། དོན་ཤི་ཁ་མར་ད་ད་རི་ཁུར་ད་སྐྱག་པོ་བཟོ། ཨ་འདྲ་ད་དེ་ཁོ་མེད་ད་ང་། རང་ལ་ཡོད་རེད། རང་ད་དེ་ཁུར་རེད། བོ་ནང་ཁུར་རེད། འདི་བོ་ནང་ཁུར་ཡིན་ནི་འདི། 那个什么现在家长。 ད་དེ་ཁུར་གཅིག་པོ་གོ་མ་རེད། 现在家长我这边有没有小票的？不是，当然票的，点点。 འདི་སྤུ་གུ་འདི་འདྲ་མཉམ་དུས་དེ་རང་ལས་ལོ་ཆུང་འདི་འདྲ་ལ་དགུང་ལ་སྐུ་བ་འདི། 三倍了。 པ་པ་ས་ག་ཤིན་ལ་པ་པ་ས་ག་ཤིན། 我这边有没有小票加吗？过去，我同个票去追到过去加吗？ ཁོས་ཕྱོགས་གཅིག་སྤྲོད་རོགས། ད་ལྟ་ང་ཁ་ལག་ཡ་དྲུང་དུ་ན་རྒྱས་སོང་། དོང་གར་ཅི་རེད་ད། ཚོགས་མི་རང་། 我操！我的感叹号老大来了，谢谢我哥的热气球，感谢我边边的哥的棒棒糖，谢谢，欢迎我老大。哎呀，好久不见老大，我感叹号老大，你们看谢谢脸不？ ནོ་བི་加油加油加油！ ནོ་བི་ཁྱེར་加油，མི་ཤེས་ཡོང་གི་འདུག་ག་ནོ་བི། 哥，能不能再走一个墨镜？能不能再走一个墨镜？老大，老大，能不能再走一个墨镜？墨镜进，墨镜进。 热气球，热气球，热气球，热气球。 能不能再走一点点？ 哈哈，ང་ཐབས་སོང་། 我操，我老大！哎呀，感谢我哥的热气球。掉地了，我的妈呀！ 掉地ཡིན་ནའི་ར་སྤོ་བོ་ན་ལེ་དར་ཁ་ཚུགས། ང་ཐབས་ཡོད་མ་རེད་ད་ཡེ། ང་ཐབས་པོ་མ་རེད་རོ། སྤོ་བོ་ན་ལེ་མེད་ངའི་老大གིས་ང་票升过了哈。 ང་ཚོ་ད། ཙོག་ཞུ་རང་ཉིད་ང་ཙོག་ཞུ་ཞུ་ནོ་བི། ན་ཨ་ཅག་ལགས། 谢谢我的感叹号老大，辛苦了，我的老大，谢谢不负。哎呀，特别感谢我边不顶住了，谢谢，感谢我的饼干宝宝。谢谢。 ཏི་ཐུང་ཕ་ཅེ་ཨ་ཐན་དུ། 夜思上虚，我调湖上。 དུག་ལོག་བྱས་འགྲོ་ལ་ཕ་ཇོ་ཧི་ཧི་ཧི། ད་ཡང་ཁོ་མི་ཆང་ཕ་ཕ་ཡག་པོ་བཙོ་ཨ་ཡིན་དུས་ཕྱི་མ་ཡོང་རང་ཤེས་ཚ་ཞིག་འདུག་ཨ། ང་གུ་དུང་ཁ་སིན་གུ་དུང་གུ་རང་མེད་ད་ཅིང་ཤང་གུ་ཉེ་ས་དང་གི་ལབ་ཚ་ཨ་ཧུང་གན་ཝེ། ད་ཡག་པོ་ང་ ཡིན་ཤམ་ཡང་ང་ཡིན་ཅང་ང་རེད། ཡག་པོ་སོ་ཨ་ཀུ་དུས་པར་དུ་ལྟ་སྟེ་གི་ཐོན་ཏེ་བ་རྒྱ་བ་འདི། དེ་མི་འདུག་དེ་མི་འདུག་དེ་མ་ཅི་རྒྱ་བ་ངས་གུ་དུང་ཅིང་ཤང་གུ་གོན་གོ། ཅི་མེད་ང་མེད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 ། གུ་དུང་འདི་རང་གོ་རང་འདི་དེ་མ་ རྒྱ་བ་མེད་ཡག་པོ་རེད་རྒྱ་བང་གུ་གྱུར་བ་ཞིག་གོ་ཡག་ཅེ་ལབ་ཙང་། སྐྱག་པ་རེད་ནི་མ་དོན་ན་ང་ཁོ་ཚོ་བཙོག་བཅུག་དྲ། ཁྱེད་ཚ་ཅིང་ཤང་གུ་གོན་ག་ཏོག་ཏོག་ཏག་པ་ཞིག་ང་མེད་བཙུགས་བྱས་པའི་ཏག་པ་འདུག་སུ་རེད་པ་ནི་རང་། གུ་དུང་དེ་ཡག་མི་འདུག་ཨ་ནི། གུ་དུང་དེ་པས་ཀུ་ཀུ་ཅི་ད་པར་ཅི་ད་ཐོན་དེ་འདུག་ཨ། ཨ་ཅག་ལགས་དྲན་ཆར་ད་ན་ཨ་ཅི་ལམ་ག་བ་ཆེ་མ་ཚོར་མ་ཚོར། ལེ་ཨ་ཅི་ལམ་ཚོར་ཅུ། རང་ཨུ་ཚུགས་ཀྱིས་ཚོར་རུང་། ངས་དེ་གུ་དུང་ཧ་མ་གོ། དང་པོ་ཞིག་རང་ལ་ཧ་གོ། 昨天也是，前天也是，དེ་རིང་也是，是过三十ཧ་གོ་བས་པས། ཡོད་ངའི་སེམས་ནང་ཡོད་ད་ངའི་སེམས་ནང་བཞག་ཞུ། ཧ་གོ། ན་ཡ་གི་སེམས་དུ་བ་དྲན་ཁང་ཡག་ཅེ་བརྩེ་བའི་མོ་ནི་མོ་ཞིག་ཡེ། ཨ་ཅག་ལགས་ཁྱོད་ད་དེ་ཁུ་ཁྱོད། ཁུ་ནི་ཚོར་ཅུ། ག་རེ་རང་ཚོ་དང་ཨ་ཅག་ལགས་ཁྱོད་ཡོད་རུ་ད། ང་བཙུགས་བྱས་པའི་སུ་ཞིག་ཏུ་བྱ་བ། ང་བཙུགས་བྱས་ཟུར་གྱི་འདུག་ཟེར་ན་རང་ནི་ཤོར་ནི་བཙོག་རུ་མི་བྱེད་ནི། རང་ནི་ང་དོན་མེད་ཁོ་ན་ཁུ་དུང་དེ་ཁོ་ཟེར་ན་ནི། ཨ་ལམ་ཨ་ལམ་བཙོག་མ་རེད་ནི་ཁོ་རོ་ལབ་མེད་ང་བཙོག་མེད་ལབ་ཤེས་པ་ནི་རང་ལ། ཁོ་གཉིས་བཙོག་ད་ཉ་པ་པ་ཧྲི་བཙོག་པ་པམ་ཚེ་བཙོག་ད་ཡིད་ཆེས་ མེད་ཨ་ཅག་རང་ཅི་དང་ཡོད་ལབ་ད་ཨ་ཅག་ལམ་ལེགས་སུ་དྲངས་དེ་བཞག་ཡོད་ལབ་ད་མི་ཡིན་ནི། ནས་ཚུགས་རྒྱབ་རྒྱབ་བཙུགས་རྒྱུ་ད་ཡོད་ལབ་ད་ཡ། ང་ད་ཆང་གི་ཨ་ཅེ་བླ་མ་སྐྱེས་ཅི་ད་ང་ད་ སོ་སོ་ལམ་འགྲོ་ནས་རྒྱུག་གི་རང་ངོ་འདྲེ་དེ་མ་བྱེད་ད་ཁྱོད་ཚོ་ནི་ཀུ་ཆི་ཞུ་ཐེངས་པ་ད་མི་ད་ང་ད་ངས་ང་ཁྱོད་ཚོ་ཞུ་ ད་ལེ་ཁོ་གཉིས་བཙོག་ཅིག་ད་ངས་བཙོག་ཅིག་འོ་ད་མ་ ད་ཞི་ནོ་པི་བཙོག་ད་མ་བཙོག་ང་ཇུས་གཏོགས་མེད། ཨ་ཅག་པ་བཙོག་ད་ཡོད་ལབ་ད། ད་ཞི་ནོ་པི་བཙོག་ནས་བཙོག་མ་བཙོག་མ་བཙོག་ཞི་ནོ་པི་བཙོག་གི། རྟག་པར་འོ་འདུག་ང་ནི་གོམས་ཤག་ད་གཡུག་ཤོག་གུ་དུ་ཅིག་གི་གཏོང་ཉེ་པོ་ཤེས་ན་ འོ་ནོ་ཡོད་ད་མེད་ཡོད་མ་རེད། ང་ཐུབ་པ་མ་རེད། 凭什么 ཡ་ནི། མ་རེད་ཨ་ལེ། 为什么 ང་ལ་རྟག་པར་འདུག་སེ་རེད་ཤག་རང་གྲོགས་པོ་གཞན་པོའི་འདི་འདྲ་འདི་འདྲ་ལབ་མྱོང་མི་འདུག་ཨ་ནི། ལབ་མྱོང་མི་འདུག་ཨ་ནི། དཔེ་དེ་ཞི་མི་ནང་བཞིན་ཕ་གི་དཔེ་དེ་ལ་གཡོ་ལབ་བྱས་དུས་ཡོད་འདུག་ཨ། ང་ལྟོས་དུས་པ། ཞི་ནོ་པི་ཧྥང་ད་ཡིན་གཅིག་འདུག་ཨ། དཔེ་དེ་བ་ལ་ནས་གྲོགས་པོ་ཅིག་སེམས་སྐྱིད་པ་ར་ཞིག་ཏུ་མེད་པ་བཟོས་ཡོད་ན། རེད་ཀྱང་། ཨ་ལོ་འདུག་ས་གང་རེད་འདུག་ཨ་ཞི་ནོ་པི། གོན་ཡག་ཡོད་མ་རེད་ཟེར་ཡག་ག་པར་རེད། ད་ངན་གོན་ཡག་སུ་ལབ་ཚར་བ་མ། དུང་ད་སྙིང་རྗེ་རྒན་ད་ཕང་ཡི་ད་ག་ཡིན་ན་གབ་ཅིག་རེད་མི་ཡ། བཏུམ་བསྡད་རྒྱུ་པགས་པ་ཚུར་བཏུམ་བསྡད་རྒྱུ་སོར་རྒན་མི་ཉོབ་འགྲོ་གི་འདུག་ངོ་བས་དེ་སོ་སོ་གྱེན་ཡ་མ་ར་ནས་བས་དེ་ལིག་པ་ར་ལ་ཡི་ཀོ་རང་ལིག་ཀྲུ་ར་རྒྱབ་སེམས་སྐྱིད་པོ་ར་ཤོར། དུ་བ་ཉ་ཅག་མ་ར་ཀུ་ལུ་དེ་ཅུ་ཀུ་ཀུ་ཏར་ཁོ་འགྲུབ་ལ་ཇེ་རེད་མ་རེད། ང་ཕྱི་རོ་ཅིན་དོན་འགྲམ་པ་ལོག་ཀྲང་ལེན་པའི་སྐྱིད་ཆེ་ན་ཁོ་ན་ཅེ། ངས་བིར་མའི་རྒྱ་གར་ཡོང་གོ་ལ་པ། ཉ་ཉ་ཀྱེ་ཉ་ད། བུ་གི་ལང་ད། ཏི་ཏུན་བྱེད་ད་ཀུ་ཤི། ཏི་ཏུན་ཏི་ཏུན་ད་ཤུ་བྱེད་ན་ཡག་པོ་ཤུ། ཁོ་ཟིག་ཅོག་མེ་མེ་ནུ་ཏི་ཀུ། ཏི་ཏུན་ཏི་ཏུན་བྱེད་ད། ཏི་ཏུན་ཏི་ཏུན་ཕ་བྱེད་ད། ཏི་ཏུན་དོ་ཉེ་པོ་ཤུ། ད་ལང་ད། ཤི་ནོ་པིར་ཤན་ཚ་ཀུན་ཇོ། ཏི་ཏུན་ཕ་བྱེད་ད་ནི་ཡག་པོ་ཤུ་ཏུ་ཤི་ནོ་པི་ར་ཡག་པོ་ཏུ་ང་ཏི་ཏུན་ཏུན་ནུ་ཏི་ཇོ་ད་ཁོ་ཏུ་ཁོ་ཤུ་ཀྱེ། ད་ཡ་ལང་ད་འོང་ནི། ཡི་ཤི་ལས་སུ་ང་ད་ག་རེ་ན་ཅིག་ཅིག་ཡ་ཏི་ཤི་ད་ལེ། ཡི་ཤི་ཏུ་ཡུན་ཡན་ཝུ་ཧྥ་ཧྲི་པེ་ས་ཡ་ལང་ད། ལན་དོ། ཡ་ལང་ད་ལ་པ་ཡ་པ་མ་ཐུག་ད་ཨང་འདི་ཨོ་ལི། ཕ་ཏོ་ཀོ་འགྲོ་ད་ལ་པ་ཕ་ཕ་འགྲོ་ད་ཕ་ཕ་འགྲོ་ད། འདི་ཨོ་ལི་ཀུམ་ཏི་སྙིང་རྗེ་ལ་ཧུའི་ད་མེ་རོ་ང་ཁོང་ཁྲོ་ཟ་ལ། ང་ཚོ་ཐུབ་ནོ་འདི་འདྲ་ཚ་ཀྱའོ་པ་པ་མ་ཐུབ་སོང་ང་མེད། སྐྱག་པ་ད་ཡིན་ཁུ་བས་འདི་སྐྱག་རྒྱུ་མེད་ད་མོ་རང་མོ་རང་སྐྱག་གི་ཡོད་ད་ང་འདི་སྐྱག་རྒྱུ་མ་རེད་ད། ང་པ་པ་མ་ཚེ་སོ་ད་རྒྱུ་མེད་ཀྱའོ་མེད། ངས་པ་པ་མེད་ན་སྐྱེས་སོང་ཀུན་སྤྱོད་སུ་མེད། ད་ཡ་རང་མེད་རེད། པ་པ་མ་ཚེ་སོ་ང་ད་རྒྱུ་མེད། བོ་ནང་ཁུ་ཡོད་རེད་ནི། བོ་ནང་ཁུ་ཡོད་རེད། བོ་ནང་ཁུ་འོ་ནང་ལོག་སྤུ་ཡོད་རེད་ད་ཁོ་འོ་དུ་ཚུགས་གྱོན་འོ་དུ་ཚུགས་གྱོན་ནི་འགྲིག་པ། ང་ད་ཚའོ་གྱོན་ནས་ཤི་འགྲོ་ཅིག་གི་དེ་ངས། ཨ་ཅག་ཀུ་ཅི། ཀུ་ཅི་ཀུ་ཅི་པེ་པེ་ཀུ་ཅི་ཀུ་ཅི་ཀུ་ཅི་ ངེད་རང་ཤོ་ཐེ་མོ་གོ། ང་བཀྲ་ཤིས་བ་བྲིས་ད་ཉ་ཀུ་ཅི་བ་མོ་གོ། ཨ་ཀུ་རང་ད་ཡིན་འགྲོ་འདུག་རྒྱའོ་རོ་མོ་ང་མེད་དེ་སྐྱག་མེད་ཤི་ནོ་པི་ཁོ་རང་ཁོ་རང་ད་ག་སྐྱག་གི་རེད། ང་སྐྱག་གི་མེད། ད་གེ་ཉེ་ཅི་མོ་ཅི་ད་མི་གང་མི་གེ་མི་རི་ཚོ་ཅི་ང་མེད་ཅི། རང་ཡང་འདྲེ་གེ་ཡང་མེད་ལ་པ་བོ་ནང་ཁུ་ཡིན་བོ་ནང་ཁུ་གེ་ན་འདི་རང་ཡིན་ལ་པ་ཁྲུ་ཐ་ཡུ་ལ་ཨ་ཅག་ཁ་ཉེ་ད་སོ་སོ་ལ་འདི་སྐྱོབ་གནས་དེ་ལེགས་འདུག་ཨ་སོ་སོ་ལ་ཡག་པོ་བྱེད་གི་ཡོད་ལ། ཅུང་འདི་དྲན་ཤེས་པ་དང་ཅུང་འདི་ངས་དྲན་ཤེས་པ་ཇི་མ་ཇི་ལྟར་ང་ཚོ་ངས་ས་ཇི་ལྟར། ཨ་ལོ་དེ་ཧ་འུ་ཅུ་འུ་ཅུ། ཨོ་དེ་ལྟར། ཨ་རུ་ད་ང་ང་བས་ད་ད་སྐྱེ་ད་མམ་ཆགས་ཀྱང་། 去信不小，去信不小，去嘛。对呀。 ཨ་ཡིན་ངས་ཡ་སྐྱ་ལ་མི་ད་ར་ཐོ་སྐྱ་གི་བ་ཡ། ཡང་རྐུབ་ང་ཡ་སྐྱ་ད་ལབ་མི་ད་སོ་སོ་སྐྱ་བར་བ། ཨ་ཀྱར་རྐུབ་ཀོ་རྐུབ་ཀོ་ཁ་དམ་ད། ད་མ་ར་ཚུ་ཏི་ཐུང་ད་ཕ་ཡ་གོ་གེན་ཕ་གི་ལ་ད་དེ་ར་ར་རྐུབ་ཚུ་གེ་ཡ་སྐྱ་ས་རང་རྐུབ་སྐྱ་ད་ང་ལིག་ལ་ཡིན། ད་རང་པ་ཡི་ད་ག་ཚུ་ཚུ་ལེ་ད་ང་ནི་ ད་དེ་ཞིག་གི་ར་ཡ་ད་རྐུབ། རྐུབ་ཡག་འདུག་རྐུབ་ཡག་འདུག་འོན་ཏེ་དེ་ཚོ་ད་ང་སྐྱིད་པོ་འདུག་བ་ང་ད་གི་རླུང་ཅི་ད་ཤི་སུ་ན་ཅི་ཅོ། 刚刚了，你脸好红是不？ ད་རླུང་ལ་ཅི་ཤི་ད་རླུང་འཁོར་ཤི་སོ་ཨ་ཅི་ལམ་ད་ང་རླུང་ཤི་སོ། ང་པའི་འོང་ཚ་ནས་པའི་དུག་རིགས་བྱས་ཡོང་རྒྱུ་རེད་དྲན་པ་མ་འཛིན་ཡ་ཁོ་རླུང་ལ་འགའ་ཆི་འདྲ། མ་རང་ང་སྔོན་དུ་ཏུང་ཏུང་ལ་ཅིག་ཏུང་བ་རང་གྲོགས་པོ་གཞན་པའི་དེ་འདྲ་བྱེད་སྙིང་མི་འདུག་བ། གར་ཕྱིན་ནུས་མི་འདུག་རང་དེ་འདྲ་ངས་ཁ་ལ་ཕ་རྒྱ་རི་ང་ལ་ང་ལ་རྣམ་འགྱུར་སོགས་དེ་འདྲ་ང་རྣམ་འགྱུར་སོགས་དེ་འདྲ་བསྟན་དེ་འདྲ་བྱེད་སྙིང་མི་འདུག་བ། སྐྱོ་གནས་བརྟན་དུ་ཚོ་ལ། 今天今天 རྒྱལ་བ་རིན་པོ་ང་ཁོང་ཚོ་ལས་ཐབས་ང་ཁོང་ཚོ་ལས་སྡུག་པོ་བྱས་མི་ད་ང་ཧ་གོ་ཡོད་པས། ད་ཡག་པོ་ད་ང་ལ་ཉན་མེད། 你看我的脸都肿成这个样子了，我胀的。 ད་སྐྲག་མི་ཤ་པོ་ཅིག་ཨ་ཅག་སྨན་ཁང་ནང་འགྲོ་ཡོད་ལ། གྲི་པོ་གྲི་པོ་རུ་སོ་དང་ཡང་སོ་སོ་ཡང་གཟུགས་པོ་ཟེར་ན་ཨང་དང་པོ། མ་ངོ་སྨན་ཁང་ག་ཡོད་ཁོ་ར་དེ་དང་། ཨ་ཡ་ང་ཚོའི་མི་མང་སྨན་ཁང་དེ་ཡོད་རེད། འདུག་ཡང་ཞིག་རེད། ཏུན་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 རང་གི་ཤིང་ཧུ་ཞའོ་ཆུ་ཁྲིད་འདི་ཨར་གའོ། ག་རེ་འདི་ཨོ་建材市场མ་དེ་ལ་བ་ཡི་ཆུ་འདི་ཡོད་རེད། འགྲོ་ཁྲིད་དེ་རང་རེད། སྨན་ཁང་ནང་འགྲོ། ཁྲིད་ན། ད་ལྟ་ན་ཚ་ཆུང་ཆུང་དུ་བ་ཡོད་ན་བ་མི་གཏམ་བཞིན་ཏོག་ཧྲུ། ད་བོམ་རུ་བོམ་འགྲོ་སྙིང་པོ་ཆགས་དང་ནི་ཡོད་མ་རེད། རྒྱ་རུང་གི་ཡོད་མ་ར་ཆ་འགྲོ། སྨན་ཁང་ནང་བེར་མའི་རྒྱབ་རོགས་ལབ་ཨ་ནི་ཆུ་ཡེས་དེ། བེར་མའི་སྨན་ཁང་འདི་མ་ཕན་ངའི་སྐྱེ་ག་ཡོང་ངའི་བེར་མའི་རྒྱབ་ད་ཡ། བེར་མའི་བེ་དེ་མ་རྒྱབ་ཀྱི་ཨོ་ཆིས་ད་ཡ། ཡག་པོ་ཤེས་ན་ས་ཞིག་རྒྱབ་ལྟེམ་ཅིལ་ངས་རང་རིག་ཤོག་གི། ད་ཧ་རི་སུ་ཡོང་ངས། ཨིན་ཅེ་ང་ཁོང་ད་ཨ་ཅི་ཅི་ཤོག་ཨ་ཅི་ཨ་ཅི་ལས་སྐྱིབས་ཚོ་ཡོང་མ་རེད་ཡིན་ན་ཅི། ཨ་ཅག་ལས་སྐྱིབས་ཚོ་ཡོང་མ་རེད། ང་ཉི་མི་ཚོ་ཚོ་ད་ང་ཨ་ཅག་ལས་ཤི་ག་མི་ཙུག་མི་ཙུག་ཧྥེ་ཧྥེ་ཁ་ཙོག་ག་ཡོད་ཧྥེ་ཧྥེ་ཅིག་ཅན་མ་ནས་ལ་ང་ལམ་ས་མ་ག་ཅི་ད་ཧྥེ་ཧྥེ། ཁོང་ཚོ་ལབ་རྒྱུ་ཁོང་ཚོ་ཁ་ན་ཚ་མ་ད་ན་ང་ཡོད་མ། ཁྱེད་ཀྱི་ཅི་མི་འདུག་མ་དེ་ད་ཧྥ་ཤོ་ཅི་བོ་ན་ལས་འོང་འདྲ་མ་ཡིན། ཁོང་ཚོ་ལབ་རྒྱུ་བྱ་རེད། ཁོང་ཚོ་ཁ་ན་ཚ་མ་ད་ན་ང་རང་ཨམ་ཅོག་དེ་ཁྱེད་ཁྱེད་ཅིག་མི་འདུག་ང་རང་ཨ་ཅག་རང་སོར་དེ་རེད་བྱ་རང་ང་རང་ཁེབས་སང་ང་རང་འཇོན་ད་རེད། ཁོང་ཚོ་མི་ཚང་དོག་ཡོད་རེད། ཁྱེད་ཉིན་ཉིན་ངའི་ཨ་ཅག་ཅི་ཤོག་ག་ཁྱོད་ཚོ་ང་འུ་ཚོ་ལོས་པ། ཨོ། ང་ད་ཅི་གོ་གོ་ཞི་ཞི་ན་ལུ་ཞིག་ཁྲུས་བྱ་མི་འདུག་ཨམ་ཅོག་ཤིང་མི་འདུག་ཨ་ནི་ཨོ་ཉོ་ད་ཁུ་དམ་པོ་ཞིག་གྱོན་ཤོག་ཨོ་ཨོ། ཨ་དེ་མིན་ན་སོ་སོ་ཨོ་གོས་ཐུང་ཐུང་ཐུང་དེ་འདྲ་ཡོད་ན་ཅིག་གྱོན་ཤོག་ད་བས་ངན། ང་ཅི་གི་རེད་ཨོ་ཨོ་དེ་གོ་ང་ཅི་ལོ་ཅི་གི་ལམ་ཁ་ནང་ཁྱེད་ཐུ་མ་སོ་ཨོ། ཇི་ནོ་བི་ཡག་པོ་ཚོགས་སོང་། ང་རླུང་འདི་དཔེ་ཤི་སོང་། ད་དུང་ཞིག་ཡར་ལངས་ཅི་ད་ང་སྐྱིད་པོ་ཞིག་འདུག་ཡག་པོ་སོ་ཡེ། ང་བས་སྐྱིད་དུ་བ་ལས་མམ་ཆ། ང་རང་སྐྱོ་འདུག་བས་རེད། རང་ལི་གུ་ཧྲང་པ་མ་ཚད་ཁོ་ཚོ་ལི་པ་ལ་ཉིན་ཉོ་འགྲོ་བྱེད་རེད་ང་ཅི། དོ་ཉན་ནི་སྐྱོ་ཁི་ཤི་ནི་ཡག་རུ་རང་རྐུབ་ལ་ཤང་ཤང་ལུག་བྱེད་ད་ནི་བས་བྱེད་དེ་ཁོང་དེར་བས། རྒྱབ་ཀྱི་ཡོང་། ཤི་ནོ་བི་དེ་ཤི་ནོ་བི་ལབ་ཀྱི། ང་ཡིན་རུང་ད་དྲི་བོ་ཅིག་ཏུ་བ་མི་ཤེས། དྲི་བོ་མི་ཤེས་ངས་ཅིག་བྱེད་འོང་མིན་ན་ཅི། ལ་ཙི་ཅི་ཏིང་རེད་བཞག་ད་ཞིམ་པོ་མི་འདུག་ད་ཟ་སྙིང་འདོད་མི་འདུག་ད་བ། ངས་ད་དྲི་བོ་རྒྱག་ཚར་ད་ཞིམ་པོ་མི་འདུག་ཟེར་ངས་འདི་རེད་མ་ལབ་ངོ་། འུ་ཚོ་སྡིག་པོ་ཞིག་ཨོ་ཡང་རང་དང་ཡིན་ནའི་ཨ་ལེ། ད་ཡོད་ཟ་རྒྱུ་བཞག་པ་རེད། ཞིམ་པོ་མེད་ན་ཟ་རྒྱུ་བཞག་པ་རེད། ད་གིན་ཁ་ན་ཟས་ཅིག་དེ་འདུག་པ། རྒྱུ་དག་ ཕི་ཕི་ཉ་མི་ཉ། ཉ། སྐད་ཆ་འུ་དེ་རྒྱུ་དག་མེད་པའི་སྐད་ཆ་རེད་ད། དེ་དུས་ཉ་མི་ཉ། ཕི་ཕི། ཕི་ཕི། མི་ཨ་དེ་འདི་ཨ་ཅག་བུ་མོ་ཁ་ཤས་ལབ་ཡག་འདུག་ག་སྤུ་གུ་འདི་མཉམ་སྡོད་ས་ཁོ་མཉམ་སྡོད་ད་སྐྱིད་པོ་མི་འདུག་ཟེར། དཔེ་དེ་ལོ་དང་ལོ་ལོ་སྡོད་ད་འདུག་སྐྱིད་པོ་མི་འདུག་ཟེར། འུ་ཚོ་རྒྱུ་དག་མེད་པའི་སྐད་ཆ་རེད་ན་ཅོ་ཅོ་རུ། ཨ་ཙི་སྤུ་གུ་ཡིན་ནའི་རེད། བུ་མོ་འདི་ཨ་སྟུ་བོང་བོ་ལ་ས་ག་ཞིག་རེད། མཉམ་དུ་དཔེ་དེ་ལོ་དང་ལོ་སྡོད། རྒྱུ་དག་མེད་པའི་སྐད་ཀྱོག་ཏུ་མེད་ཤེས་འདུག་ན་ཅོ་ཅོ། ང་རྒྱ་རོང་ཨ་ཅག་ལམ། སྐྱེ་ད་ད་སྐྱེ་ད་ཙང་། སང་ཉིན་ནོར་བུ་གླིང་ག་འགྲོ་དགོས། ནོར་བུ་གླིང་ག་ག་རེ། སྟུ་ཐུང་རྒྱབ་ག་སྟུ་ཉིམ་འགྲོ་ག་ཤི་ནོ་བི། ནོར་བུ་གླིང་ག་པིའུ་ལིག་ལྟ་ག་འགྲོ། པིའུ་ལྟ་ག་འགྲོ་ཉིམ་ན་རྩ་ལྟ་ག་འགྲོ་ཉིམ། མ་ཅིག་帅哥མང་པོ་ཡོད་ཀྱི་ངས་帅哥དང་帅哥ཧ་མ་གོ། སང་ཉིན་མ་ལེགས་ཁུ། ཉི་མ་ཡག་པོ་ནོར་བུ་གླིང་ག་གོས་ཐུང་མ་པི། གོས་ཐུང་དུ་མི་འདུག་གོ་ཡ་མི་འདུག་ཨ། ཨེ་ལགས་ཁྱོད་སང་ཉིན་ནོར་བུ་གླིང་ག་འགྲོ་བས། ནོར་བུ་གླིང་ག་སྟུ་ཉིམ་འགྲོ་ག་འགྲོ་གོ་ས་ཆ། མ་ལེགས་ཁྱི་ཤོ་ས། འོ་རེད། ངས་ཁྱེད་རང་ཡ་ལན་ཞིག་བྱའོ། ཁྱེད་རྟགས་སུ་ལངས་ཤོག་ཨ་རྒྱ་ཆུ་ཚོད། ང་གོས་ཐུང་དུ་མི་འདུག་གོ་ཡ་མི་འདུག་ཨ། ཡག་པོ་ད་ཕ་ཁྱོད་ཕ་ཡག་པོ་ལོ་ད། 你能起来吗？ 对对对。必须的，必须的。 ཨ་ཅག་ལགས་ཁྱོད་ལ་ལགས་དང་མོ་དང་རྐུབ་གཉིས་ཏོག་ཆེར་འདུག་བ་ན་ཆུ། མི་འདུག་ད་དེ་ཀུ་སི་ནས་འདྲེ་མེད་ང་། ད་དེ་ཀུ་ནམ་རྒྱུན་གན་གོ་མ་རེད། ཡ་ཁྱི་པའི་ལེགས་དང་ཨ་ད་རྒྱུན་མ་ལམ་ལྷ་མ་བག་ག་བ་དེ་ཡ་རེད། ཅི་ཅི་ཡོད། ཁོ་ལག་ཆ་ལེན་གྱི་རེད། ཁོ་ཡོང་གི་རེད། ང་གསུམ་ཕྱིན་ཆོག་རེད། ཏི་ཟབ་ཏི་ཡག་འདུག་འོ་ད་ཨིན་ཅི་ཞི་ཞི་འདུག་དཀོན་མཆོག་ཡག་འདུག་ཨ་ན་ཅི་ལུག་ཏུ་ཧ་བཞི་འདུག་ཨ་ན་ཅི། ང་རྐུབ་སོབ་ཏུ་སྙིང་རྗེ་ཞིག་ན་འདུག་ཁ་ཐུམ་དང་རྐུབ་སོབ་ཏུ་ཏུ་སོབ་ཏུ་ཡག་པོ་ཡོད་འདུག་ད་ཕ་ཁ་ཏུ་ཕ་ལ་ད་ཅ་མ་ཏུ་ད། དེ་འདྲ་རྐང་པ་ཕ་རུག་རུག་བྱེད་ད། དེ་འདྲ་མ་བྱེད་ལབ་པ་ཁུའི་ད། དེ་འདྲ་མ་བྱེད། ཏུ་རྐང་པ་རུག་རུག་བྱེད། ནི་ཡིན། མ་མ་གོ། ཨ་ཅག་ན་ཅི་ང་འདུག་ལྟ་ཡག་ལྟོས་ད། ཨ་ཅག་ལ་བལྟས་ཏེ་གཟུགས་པོའི་སྒང་ལ་ངོ་སྤྲོད་ཨ་མ་ལགས་ཀྱི་དྲི་མ་ཡོད་འདུག་ན་ཅི། མ་མ་དུ་མི་དང་། ས་མ་དེ་ཤི་ཨ་ཅག་རང་གོང་ནུང་ཁྲང་ཆང་ཟེར་ངེས་པའི་ད། ང་བས་གུ་དུ་བས་པུས་དེ་འདྲ་གོན་ཆུ་བ། ཡ་ཡ་ནི་ཆུ་གསུམ་ཙམ་ཙམ་ཤི་ན་འོ་ཅུ་ཤན་ཁྲོད་ལ། 好久没见。 དེ་ནོ་བི་དེ་ནོ་བི། དེ་ནོ་བི། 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 ཡ་དེ་ཚོ་短袖རྒྱན་ཤོག་ཨ། ཡ་དེ་ཚོ་短袖རྒྱན་ཤོག་ཨ། མེ་མེ་མེ་མེ། ཡ་དེ་ཚོ་短袖རྒྱན་ཁ་ཚུམ་ད་ཧེ་ཕི། ཡ་དེ་ཚོ་短袖རྒྱན་བྲིས་པ་ཨ་ཅག་ཁོ་གཉིས་ངའི 真心话 10 ཐམ་པ 10 ཐམ་པ་བྲིས། 那然是不是？然后惩罚是不是那个了呀？是不是？是诺比让短袖རྒྱན་པ་དེ་ཡག་པོ་རྐང་གཉིས་ལངས་ན། ཟི་ནོ་རང་ཟི་ནོ་པི་རང་རྐང་གཉིས་ལངས་ད་དེ་ག་ཡིན། ང་རྒྱབ་ལོགས་སེ་རྒྱབ་ལོགས་ད་ཕོག་པའི་ཅན་ཁྲེང་བ་ཡོད་རེད་པ། རེད་རེད། ཕོག་པའི་མེ་ཅན་ཡོད་མ་ད། 我打完这把，我下播了，我。 ཕོག་པའི་ཅན་ཁྲེང་བ་ཡོད་རེད། ཕོག་པའི་མེ་ཅན་ཁྲེང་བ་ཡོད་མ་རེད་པ། རེད་རེད་རེད་རེད། དེར་ས་ཨ་ཅམ་རོགས། 真心话你也问过家吗？ ང་真心话问这我看见没家吗？他这个我微微在那老准姐姐，也说。大家们墨镜会关一。 哦。 རོགས་པ་བྱེད་གོ། 帮个忙家吗？ ངས་དེ་གི་ཁ་ཐུག་ངས་སྨན་ཉོས་ཅེ་ག་ཡོང་ཝི་ཁང་ལི་ཉོས་ཅེ་ཅེ་ག་ཡོང་ག་བ་རེད། ཨོ། དེ་འོ་དེ་ཤེས་ད་ང་དེ་འདི་ན་དེ་ཡོར་མེད་ཁང་ག་འཆམ་རྒྱུ་འདུག་ཨ་མོ་ང་ཕོ་ཟེར་ཆམ་པ་རྒྱབ་མེད་ཨ་ས། ཕོ་ཕོ་ན་རྒྱུ་རང་རེད་ད་དང་གི་པའི་ཅིའི་དུས་ད་པའི་ཆོབ་སོང་རྒྱུ་ཡ། དེ་འདྲ་ཉན་ནས་རེད་ཤེས་ཤེས་ཆམ་པ། 2点走，好的好的。ང་ཨོ་ས་གཉིས་ང་ནི། ང་1点怎么你？ ཅིག་ལ་ཁོང་ཚོ་ཆུ་ཚོད་12་སོང་ཙང་ནོ། 妈，时间过得真快，我靠！这12སོང་ཙང་ནོ། ཨ་ཡ་ད་ཁོ་ཚོ་ཡོད་ན་ཧྲང་མིན་点赞གི། འདི་སུ་ཧྲི་ནོ་པི་དེ་གའི་རྐུབ་དེ་མཐོང་ཞུ་ད་ང་我也心满意足了 ཁོང་ཚོ་谢谢你们啊。ཡག་པོ་འདུག་ཡག་པོ་འདུག་ཁྱོད་ཚོ་བཀའ་དྲིན་ཆེ་ལབ་ངས་རྐུབ་ཡག་པོ་ཞིག་མཐོང་བྱུང་། ཨ་ཅག་ལགས་དྲན་གསོ་འདི་རེད་བུ་མོ་འདི་རེད་མཉམ་དུ་སྐྱིད་པོ་རེད་ད་བུ་མོ་རྒྱག་པོ་འདུག་བ། ཐུབ་ཐབས་ན། ཅུ་ཧྲི་འདི་འདྲ། ཅུ་ཧྲང་ཐམ་དང་སྐྱིབས་ཤི་ནང་རྒྱབ་ལོགས་ནས་ཕར་ཐམ་དང་། བུ་མོ་རྒྱག་པོ་འདུག་ཚོ། རྒྱབ་ལོགས་ནས་ཐམ་དགོས་རེད་ད་ཁོང་ཚོ་ཁྲི་ཏང་ལ་མ། རྒྱབ་ལོགས་ནས་ཡིན་གཅིག་མིན་གཅིག་རྒྱབ་ལོགས་ནས་ཁོ་ལྕགས་ཁྲ་ནི་ཀོ་ཡ་ཡིན་གཅིག་ཀོ་རོ་ཅིག་དང་པང་མ་ཐང་སྐྱིབས་ཤི་ཞིག་ཁོང་ཚོ། པང་མ་ཐང་པང་མ་ཐང་པང་མ་ཐང་དང་ཡ་ཙི་སོར་ནས་འགྲོས་དང་ད་མིག་ཤེལ་ལབ་ངེས་མེད་མིག་ཤེལ་ལབ་ད་ཁྱོད་ཚོ་ལྟ་འགྲོ་ངེས་འགྲོ་འགྲོ་རོགས་འདུག་ན་ཁྱོད། འོ་འདུག་པང་མ་ཐང་མང་ཧྲོ་རོགས་ཅིག་དང་ཁོང་ཚོ་པང་མ་ཐང་མི་12ཀྱི་པང་མ་ཐང་རེ་རེ་ཧྲོ་རོགས་ཅིག་དང་། མིག་ཤེལ་ལབ་ད་ཁྱོད་ཚོ་འགྲོ་རོགས་འདུག་ན་ཁྱོད་ཤིན་ལབ་མེད། པང་མ་ཐང་ཁོང་ཚོ་ད་མིག་ཤེལ་ད་ལབ་དགོས་རེད་ལབ་དགོས་མ་རེད། མ་ལབ་ན་ལྐོག་སོ་མ་རེད་ཤག་ཁོང་ཚོ་གཞུང་དུ་མ། མིག་ཤེལ་ཅིག་ད་ལབ་ཡག་རང་རེད་འདུག་ག་ལབ་ཡག་ཆགས་ད་ཁོ་ཚོ་མ་ལབ་ན་ནི་ཅག་ཁྲན་ཁོ་སུ་མ་རེད་ཤག་མིག་ཤེལ་ཅིག་ཁོང་ཚོ་མགྱོགས་པ་པ་རེད་ནོ་ག་ད་ཁོ་རང་ལག་ཁེག་མ་རེད་ད། ད་མི་འདུག་ཡང་ལྐོག་མ་སོང་ང་འདུག་པ་ལ། ཨེ་ཀྱེ་འདི་འདི་ཇོ་རིན་པོ་གཅིག་བསམ་དེ་འགྲོ་སང་ནི་ལྐོག་ཤུང་དེ་འོ་ཡ་ཅོ་ཨ། སོ་ཟ་ཡག་འཐུང་ཡག་མེད་ན་མགྱོགས་གཏོང་ཡག་མེད་ཞུ་ཤོང་མ་པེ་མི་ཧོང་གོ། ཇོ་རིན་པོ། ཤི་ཏེ་ནི་ལེགས་པ་ལ་འདེབས་ཞུ་སོ་སོ། ཡ་རུ་བཟང་ཆུ་ཚོ་ནི་སོ་སོ་སྐྱོ་དང་དངོས་སེང་ན་མ་ཚོབ་ཞུ་ཤོང་མ་པེ་མི་ཧོང་གོ་ཡ་ཞུ། 谢谢谢谢谢谢所有人。 ཆུ་ཚོད་11ཙམ་དེ་མིན་འདུག་12སོང་ཙང་འཇིག་ལ་མ། 时间过得真快，ཁོང་ཚོ། མ་མ་མ་མ། 谢谢丹真，人家这是也是一直支持我的一个默默支持我的一个好兄弟的，谢谢。 跑马溜溜的山上，一朵溜溜的云哟。ཁོང་ཚོ་20秒。 月亮弯弯。 མི་ཚང་དེ་ལ་སི་ཏ་མིན་ན། ད་འུ་ཅོ་ཁྲོ་ལ་བ་ཁོང་ཚོ་དོན་རྐྱེན་མ་རྒྱབ་བྱས་ད་ཁྲོ་ལ་བཏང་སོང་བ་ཁྱོད་ཚོ་ངའི་ཆུང་དུས་དུ་རྫིག་པོ་བྱེད་འོང་མེད་འགྲོ་བསམ་ནས་རྫིག་པོ་བྱེད་མ་ཤེས་བྱས། སྡུག་པོ་ལ་谢谢你们，但是我输了。 བྲིས་རེད་པ། ཨ་ཅེ་བླ་མས་བྲིས་རེད། ཨ་ཅེ་བླ་མ་ཉུག་པ་ང་ཇུས་གཏོང་ཁོ་གཉིས་ང་བྲིས། ཡ། 哎呀，今天晚上阿妈太难拉票了，我操的！ 买票没？我就爱1376，是吗？ 感谢我，谢谢。 ཕྱི་ལ་བྲིས་ཏེ་ཀྱི་སྨྱོན་པ། ཡང་མོ་ཀྱང་ངས་རྒྱབ། ངས་མ། ག་རེ་ང་སྐུ་འདུག་པ། ད་བྲིས་ད་སུ་བྲིས་ངས་མ། ཨ་ཅེ་ལམ་དོང་སྐྲངས་དེ་བས་སུ་འདུག་ང་ཤི་འགྲོ་གི་མ་ང་ཕོ་ན་ཅེ་ཨ། སྐྲངས་དེ་ནང་ལ་པ་ཨ་ཅེ་ལམ་ད་ཉོས་སུ་ཉོས། ངས་ཤ་པོ་ཅིག་ཁྱོད་ཚོ་ད་གྲང་ཕ་གཡུག་ཤོག་ང་འགྲོ་གི་ད། རེད་ཡ། ང་སྨན་བཏིང་བཞག་ཡོད་དེ་སྨན་ཅིག་བཟོ་ད་ཁྲིད་རྒྱབ་ཉལ་གི། བེར་མའི་སྒོ་ནས་ང་ལབ་ཤོག་ངས་ལ་ཡོང་གོ། ངས་མ་རྒྱབ། ངས་ཀྱི་ཀྱ་གི་རེད་བི་མའི་ཀྱ་ཝ་ཝ་སེ། ཝ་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 ཕ་ཏོ་སེ་དེ་འདྲ། ཨ་ཅེ་ལགས་ཅེ། ཨ་ཅེ་ལགས་ཅེ། སོ་སོ་རྒྱབ་ལོག་བྱེད་ད་དེ་འདྲའི་སྐད་བསྟན་མི་འགྲོ་བསམ་བསྡད་འདུག་བ། འོ་ན་གྱོང་ནི་མེད་ཀྱེ། ཕུ་རྒྱག་མ་མྱོང་པས། ཁོ་ལ་ཀྲུང་ཨོ་གུ་དེ་རེད་ག་རེ་གནམ་དུ། ང་ད་ཀི་ཤོད་མེད། ཨ་ཅག་ལགས་ཅེ། ཕུར་ཕུར་ལབ་མྱོང་པས། ཁྲི་ནུ་པི་ཧྥེ་ཧྥེ། ཨའོ། ཁྲི་ནུ་པི་ཏུ་པེ་ཏེ་ག་འདི་ཡོད་རོ་དེ་གང་ཏུ་ན། གནམ་དུ། ཨ་ལེ་གནམ་དུ་ཟེར་དེ་རེད་ཤག་ཏུ་ཏུ་ཧྲི་ཆེ་ཐང་ལོ་དེན་པ་གང་དེ། ཚོའི་སྐད་ང་ཏེ་གང་ཡོད་དུས་གུ། ཏེ་ག་དེ་འོང་ཤག་ཏེ་ཏེ་མེད་ཨི་ཁུང་ཅི་མེད། ཏུ་ཨོ་དེ་ཨི་ཁུང་ག་ནི་འདུག་ཨ་ནི་རེད། ཨོ་དེ་མིང་གར་ས་གནམ་དུ་ས་རེད། གནམ་དུ་ས་རེད་འོང་ཏུ་ཀོའི་ཏེ། གར་སོར་ད། བླུགས་ན་ཁོའི་དེ་བླུགས་ན་བེ་དེ་འདིར་ཁར་ཏུ་ནམ་རྒྱུན་ང་ཚོ་བླུགས་མཁན་རེད་བླུགས་ཡག་མ་ཁོའི་བླུགས་ད་ཁོ་ང་ཚོ་ལིག་བི་ནམ་བེ་དེ་མ་ཁར་ཏུ་མ་བཟོས་འགྲིབ་སོར་བྱས་ཧོབ་ཙ་ག་ལ་ཡ་འདི་རེད་ཡ་ཏ་ཀུ་ད་འགྲོ་རེད་དེར་གནམ་དུ་སོ། མ་ཁར་ཨོ་དེ་རེད་ཤག་ཨོ་འདྲ་རེད་ཤག་གནམ་དུ་འདྲ་རེད་ཤག་ཨ་ཡུན་ཀྲུ་ཀེ་ཧ་འོ་སོས། དེ་དུས་པེ་གོ་ག་འདི་མེ་པུ། ཨ་མོ་ལ་ཆོ་དེ་ག་འདི་སུ་དེ་མེ་ཅི་མེ་འོ་དེ་ཅི་པུ་ཅི་ཀེ། སྐྱག་རྫུན་བཤད་པར་བྱ་མ་我不是，我是色兔。 སར་ཏུ་ཟེར་མཁན་ག་འདྲ་ཞིག་རེད་ཨ་ལབ་ད་ཡ། ཨ་ཁྱེད་རང་དེ་སར་ཏུ་མ་ ཨ་ཅག་ངས་རང་སྐད་ཆ་དྲིས་ཁྱོད་ཧྲི་ནོ་བིག་འདི་ཁྱོད་ཧྲི། ཨོ་ལེ། ཁོས་ཐུག་མྱོང་འོ་མ་རེད་ཁོ་སྐྱག་རྫུན་བཤད་འོ་ར། ཨ་ཅག་ལགས་ཀྱི་མ་རང་འདི། ལུག་དེ་ཁྱོད་པགས་པ་གཉིས་འདུག་ག་ཁྱོད་ཧྲི་ཨམ་ཅོག་འདྲ་བ་དེ་གཉིས། ཇ་ལེ་ཨེ། ཇ་ལེ་ཇ་ལེ་ཟེར་ན་ནང་ལ་རྡོག་རྡོག་དེ་རེད་བ། ཁྱོད་ཟུང་གཉིས་ལ་ཤ་གཉིས་ཁྱོད་ཁ་ནང་བཞིན་མིག་ཆེ་བོང་ནང་བཞིན་རེད་བ། ཟུང་དེ་ལ་པགས་པ་གཉིས། ངའི་མིག་ཤེས་ས་རེད། ཡག་པོ་ལབ་ད་འུ་ཅག་རིང་པོ་འདུག་གས་མོ་རང་གི། འདུག་སེ་ཨོ་ཏུའི་པ་ཧོ་གི་འདུག་སེ་འདུག་སེ་ཅེ་འོ་ཙ་འདུག་བ་དེ་ཚུ་དོན་དེ་ཤ་ཏི་ཀ་རེ་ཅན་ལི། འདི་གི་ཅན་ལི་བ་ག་རེ། འདི་ཅན་ལི་མ་འདི་ཏུ་པ་ས་ཏུ་པ། ཨ་ལེ་ཨོ། ཏུ་ལབ་ས་ཏུའི་ཏུ་ལབ། པ་ཧོ་གི་འདུག་སེ་ཙ་འདི་གི་བ་དེ་ཚུ་དོན་དེ་འདུག་ཏུ་ལབ་ས། ཏུ་ལབ་ནི་ཀྱང་སྨྱོ་པོར་བྱ་ཀྱེ། མ་ད་དུས་པ་དུས་པ་ག་ཨེ་འདི་གི་གང་ལེ་ལེ་ཅི་ད་འདི་གི་གང་འདི་ལེ་ལེ་ཅི་སྟོན་འདུག་གི་ཡོད་ཅེ། ལབ་པ་འུ་དི་ལ་ཏུ་ལབ་ས་རེད་ལབ་པ། ཏུ་ལབ། ན་ཆེ། འདི་ཨོང་ཁུ་འུ་དི་འདི་འདྲའི་རིང་པོ་ཡས་དེ་ཅོ་འདུག་ཚོ་ཅོ་ཧྲི་ཁྱོ་མ་དོན་ན་ང་ཚོ་འདི་ཅ་ལག་འདི་ཡང་འཛིན་རོགས་ཡིན་མ་རེད་ང་ཚོ་ཅ་ལག་ཡང་། དོ་དེ་མ་ཡ་ཐར་གི་མ་རེད། འདི་གཉིས་ཚུར་འཇགས་བསྡད་པ་རེད་པ། ད་དུང་ཆུ་མ་བསྡད་ན་འོ་དེ་ཤེབ་རྒྱག་ཤུགས་རྒྱབ་བྱས་ཡར་རྒྱང་དང་ཚ་གི་རེད། ཞེ་ན་ཚ་གི་རེད། བཟོ་ལྟ་ཟེར་ན་ཡང་འདི་མེད་བསྡད་ཆུ་སྙིང་རྗེ་གི་རེད། ད་རེད་ཡང་འདི་ཡས་བསྡད་ཆུ་འདི་ཡང་ཁོ་ཆུ་རྒྱན་ད་ཞེ་ན་དེ་ཡང་རེད། ཁོ་ཉེན་ཁ་ཆེ་ནོ། ཧ་ཧ་ལས་ད་གོ་འདུག 我们再打一把吧。 欢迎马斯蛋糕。 阿娇老师的话，说个真心话，那史努比先给我换个短袖。 啊，当然，短袖是 可以可以可以，借借大借啊，讲讲借。 他真心话接不懂。 没，估计拿短袖去。 下一把，真心话，短袖。 哎呦，谢谢东哥。 我。 མ་བཏང་ངོ་ག་ཕེའོ་ཁྱོད་ལ་ལས་པི་ཀེ་མོ་ཁྱོད་ངོ་ལ་ཕེའོ་ཁྱོད་ནི་གང་ཅི་རོང་འདི། 开始。 短袖 གི་ཡ་ས་སི་ནོ་པི་ཀུ་ཆི་ཀམ་ནི་ཕ་གི་ལང་ད་འདི་རང་ཡིན་ཀུ་ཆི་ཀུ་ཆི། བཏང་གོ་ཡ་ཡ་ང་ཚོ་ལས་ཏི་མུ། 找我哎，好的。哎呀，谢谢破费了，东哥，你给我拉真。 哪里看到了？ ཡ་རི་རྒྱབ་ད་ཁོ་ད་ད། 谢谢东哥破费了，打PK噻，打了。 我没有破百啊，没有惩罚。 ད་ང་惩罚 做 དགོས་རེད། 来吧， མགྱོགས་བྲིས། 那我就先撤了。 འདི་ཕ་ས་ཤིང་འདི་དཀྲུག་རྒྱབ་སོ་ཤོ། རང་རྒྱབ་ད་རང་བཏུས་ན་འཛུགས་ལུགས་གཅིག་པུ་བསྟན་ཞུ་ད། ཨ་སྐྱེ་ཨ་ཧྥེ་ཧྥེ། ཡ་ལ་སྐྱེ། 我骂死你 སྐྱེ་来。 ཡ་ལང་མ་真心话 དང་གི 真心话 ཡང་རང་སྐྱག་པས་རང་རང་རེད་རེད། རང་སོ་སོ་རང་སྣང་གང་ཤར་རེད་འདུག་བ། ང་ཐབས་ཉེས་རེད་ཤག་ཁྱེད་རའི་མེ་བའི་ཁྱིམ་ནང་སོབ་ཏུ་ག་ག་འདྲ་རེད། སོབ་ཏུ་ཁར་ཏུ་རེད་ངན་འདི། ཁར་ཏུ། ཀྱོག་ཀྱོག་འདི་འདྲ་མ་ཁ་ཤས་ཨུ་ལུ་སོར་ཀྱོག་ཏེ་ཅོ་སོར་དང་ཨུ་ལུ་སོར་འདི་འདྲ་འདུག་བ། ངན་འདི་ཁར་ཏུ་རེད། སྙིང་རྒྱབ་ཞེ་ན་ཡོད་ངན་འདི། ཡེ་ཤུ་ནུ། ཁར་ཏུ། ངའི་གདོང་ལས་འུ་དེ་གཉིས་སོབ་ཏུ་སྙིང་རྗེ་གི་རེད་ན་ཅི། རྒྱལ་བ་རིན་པོ། ཨ་ནི་第二个真心话。 ཨ་ཅག་ལགས་དྲན་ངས་ཁྱེད་རེ་དེ་ལས་སོ་སོ་ཡ། ཨོ་ཡ་རྩ་ལངས་པ་རྩ་ལངས་དུས་གམ་པ་ངས་དང་གོ་བ་རྩ་ལངས་ག་ཞུ། ཆལ་བུ་བུ་དང་ག་ཆལ། ཨ་ནི་ཁྱེར་མེད་པས་བུ་མོ་བུ་མོ་ད་བུ་མོ་བུ་མོ་བུ་མོ་ཡ་ཁྱིམ་ནང་སོབ་ཏུ་བཀྲ་མ་འགྲོ་རེད་ཟེར་ར། སོབ་ཏུ་ག་གི་སྐྱིབ་ཤུ་རེད། 就是 ཙོག་ཙོག་བྱས། 就是 པགས་པ་གཉིས་མར་དོན་མེད་དེ་ཅོ། པགས་པ་གཉིས་ལུག་མེད་དེ། 就是 མོག་མོག་ནང་བཞིན་རྒྱལ་བ་རིན་པོ་ཆེ་འདི་འདྲའི་གཏུམ་དེ་ཅོ་དེ། སོབ་ཏེ་ཤི་རེ་བ་དེ། ཨོ་དེ་ཤ་མོ་ཏུ་དེ་སོ་རེད། འོ་དེ་ཨ་ཁུ་ཞེ་ན་ཡོད་རེད། སྙིང་། འོ་དེ་དེ་སོབ་ཏེ་དེ་མིང་ག་སོ་རེད། པགས་ཏུ། ཨ་ལེ་པགས་ཏུ། འགྲོ་ཅི་ན་ད། ཨ་ནི་ག་རེ་དེ་པགས་ཏུ་ས་དེ་ནི་ག་རེ་བྱ་ལ་དོན་དེ་ཡོད་མ་རེད། དོན་དེ་ཡོད་མ་བྱ་ལ་ན་བྱ་ལ་就是 ང་ཚོ་ལས་ཞིམ་ཕྲུག་དང་ཁྱི་ཕྲུག་དེ་འདྲ་ཁོ་ཆུང་ཆུང་དེ་ལྕེ་དེ་ངན་འགྲམ་ནས་ཁོ་གཉིས་ལོ་དེ་ལྕེ་ལེགས་མ་མ་སོར་ཞིག་དེ་འདུག་འདི་འདྲ་དེ་འདི་ཅོ་སོར་ཞིག་ཁྱི་དང་ཞིམ་ཕྲུག་འདི་འདྲ་ཆུང་ཆུང་ཡིན་འདི་མི་འདུག་གས། ཁོ་གཉིས་གཉིས་དེ་ལ་རང་ཕི་ཕི་ཡིན་ན་འདི་ཁོ་ཆུང་ཆུང་ཡིན་འདི་ལ་དེ་ནས་མི་འདུག་གས། འོ་དེ་ནང་བཞིན་དེ་འདིར། 哦，但是我有几个粉丝装没过来是吗？哦，大弟。 那俺去你拉给我先撤了啊。 哎，一起打嘛，菲菲。 ཨ་ཀྱེ་ལ་བྱ་བྱུང་འདུག་ཀྱེ་ལགས་སྤྲོད། ང་没有人打呀，真的，但我这打个姐妹多的有你了咯。 有人等你是兄弟，送俺鼓都有嘛的，我这边没有等我呀。我那是 འབར་རྫས་སོར་ཅི་ཡོང་མ་ཡོང་ད་ཡེ། མི་ནི་ཁྱེད་ཚ་ཡི་ཚོ་མོ་ཚོ་ཧྲ་ཡ་མེད་འབར་རྫས་ཡོང་ཡོང་མི་གོ་ནི། ཉོས་ཡ་མི་ཡོད་ཅེ། 我那个是性感的就是。 就是。 ངའི་ལག་ད་དང་དེ་ནས་ང་ཕྱོགས་ག་འདི་ཡོད་རུང་། 谢谢。 བསྟན་པ་ཉེ་རེད་དེ་ང་གར་ཚོགས་རེད་བླ་མ་ལ། འདི་སུ་ང་གོ་འདུག་没有。 ད་ཀྱེ་ཁྱེད་རེ་ཕོ་བ་ད་ཧྥེ་ཧྥེ་真心话 བྲིས་ད་ཆོབ་ཚབ་ཤི་ཆོར། ད་ཡ་ཨ་ཁུ་ལོ་ཅི་ཨ་གྲུ་མོ་ད་真心话 བྲིས་པའི་མི་ཆོག་ ཡོད་མ་རེད་ད་དེ་དུ་མ་ཅི་ད་ང་རྒྱང་མེད། ཞི་ནོ་བས་ང་དེ་དུང་ཅན་བྲིས་པ། འོ་ཡོ་ནི་དེ་དེ་དུང་དང་གུ་དུང་འོ་དེ་རང་གི། 东哥破费了，东哥。他不用上了，谢谢你，走吧走吧，谢谢。 ཨ་ཉིམ་གཅིག་ཡོད་བསམ་བསམ་བྱེད་དུས་ཨ་དང་གོ། མི་བསམ་བསམ་ཡོད་རེད་འདྲེ་ལམ་མ་དེ། ངས་གོ་གི་ཡོད། ངས་ཧ་གོ་གི་ང་གཉིས་ལུ།